ཨོ་ཡ། སློབ་ཕྲུག་ཚོ། ད་དེ་རིང་ཡང་ངས་ཁྱེད་རང་ཚོ་ལ་སྒྲུང་ཅིག་བཤད་ཀྱི་ཡིན་ད། དེ་རིང་གི་སྒྲུང་འདིའི་མིང་ལ་ཨ་ནི་རུས་སྦལ་དང་ངང་པའི་ཟེར་གྱི་ཡོད་རེད། དེ་ཡང་སྔོན་མ་སྔོན་མ་ཨ་ནི་དཔེ་དེ་ཡིད་དུ་འོང་བའི་རྫིང་བུ་ཞིག་ཡོད་རེད། དེ་གི་ནང་ལ་ཨ་ནི་རུས་སྦལ་གཅིག་དང་ངང་བ་གཉིས་ཨ་ནི་ཡུན་རིང་པོ་ལ་ཁོ་ཚོ་འདུག་སེ་མཉམ་དུ་གཤིབས་ནས་བསྡད་འདུག་ད་དུས་ཚོད་ག་ལ་གང་འཚམ་སོང་བའི་སྐབས་སུ་ལ། ལོ་དཔེ་བརྒྱ་ཕྲག་དེ་གམ་ཙམ་འགྲོ་བའི་སྐབས་སུ་ལ། ད་སྔོན་མ་ཁོ་རང་ཚོ་ལ་དཔེ་དེ་འདྲའི་གི་སྡུག་བསྔལ་བྱུང་མ་མྱོང་རྒྱུ། དཀའ་ངལ་བྱུང་མ་མྱོང་རྒྱུ་ཞིག་ཨ་ནི་ཐན་པ་ལབ་ནི་རུ་ད་དཔེ་ང་ཚོའི་ཆར་ཆུ་དུས་ལ་བཅད་མ་ཕབ་པ་བྱས་བྱས་ཉི་མ་ཤར་ནི་རུ་ལུང་པ་དཔེ་ཚ་བ་ཞིག་གིས་བྱས་བྱས་ཨ་ནི་དཔེ་རྫིང་བུ་ཚང་མ་སྐམ་བྱས། སྐམ་ལ་ཉེ་བའི་ཨ་ནི་དེ་འདྲའི་གནས་སྟངས་སྐྱོ་པོ་ཞིག་ཁོ་ཚོ་ལ་འདུག་སེ་བྱུང་འདུག་དེའི་སྐབས་ཤིག་ལ། ཨ་ནི་ད་མཚན་གུང་གཅིག་ལ་ངང་པ་གཉིས་ཀྱིས་ཨ་ནི་ཁོ་རང་གཉིས་ད་ང་ཚོ་འདི་ལ་བསྡད་ན་ནི་དཔེ་དེ་ཆུ་དང་དེ་འདྲའི་མི་འདུག་བྱས་ཙང་ཙང་ང་ཚོ་དཔེ་མགྱོགས་པོ་ཨ་ནི་རྫིང་བུ་གཞན་དག་ཅིག་ལ་སྤོ་དགོས་ཀྱི་འདུག་ཟེར་ཁོ་རང་གཉིས་གྲོས་མོལ་བྱས་བསྡད་འདུག་ད་གྲོས་མོལ་བྱས་བསྡད་པ་དེ་ཨ་ནི་སུས་ཀྱིས་གོ་བ་རེད་ལབ་ན་རུས་སྦལ་གྱིས་ཨ་ནི་སྐད་ཆ་དེ་ཚོ་ཚང་མ་གོ་འདུག་སྐད་ཆ་དེ་ཚོ་གོ་བྱས་ད་རུས་སྦལ་སེམས་པ་སྐྱིད་པོ་ཅི་ཡང་མ་བྱུང་བ་བྱས་བྱས། ཨ་ནི་ཁོའི་སེམས་ལ། ད་ང་ནི་འདི་ནས་ཕར་ཐར་ཐབས་བྱེད་དགོས་ཀྱི་འདུག་ངེས་པར་དུ་ཐར་ཐབས་བྱེད་དགོས་ཀྱི་འདུག་ཟེར་ར། ད་འདི་ཐར་ཐབས་བྱེད་ལ་ཨ་ནི་ངང་པ་གཉིས་ལ་མ་བརྟེན་པ་ཡིན་ན་ཨ་ནི་ང་རང་འགྲོ་ཐུབ་ས་མ་རེད། ཁོའི་སེམས་ནང་འདི་འདྲས་ཅིག་བསམ་འདུག་ད་འོ་འདི་འདྲས་བསམ་བྱས་ཨ་ནི་སང་ཉིན་ཞོགས་པ་སྔ་བོ་སྔ་བོ་ལ་རུས་སྦལ་ཨ་ནི་ངང་པ་གཉིས་ཀྱི་མདུན་ལ་ཕྱིན་ནི་རུ། ནི། ང་ཚོ་ད་ལོ་མང་པོ་གི་རིང་ལ་ཨ་ནི་ས་ཆ་འདི་ལ་མཉམ་དུ་འཚོ་བ་རོལ་མྱོང་བ་རེད། ཨ་ནི་ང་ཚོ་དཔེ་གྲོགས་པོ་འཆམ་པོ་རེད། ཨ་ནི་སྐུ་མཁྱེན་ཁྱེད་རང་གཉིས་འགྲོ་དུས་ང་གཡུག་ནས་མ་འགྲོ་རོགས་གྱིས། ང་ཚོ་ཡང་ང་ཡང་མཉམ་དུ་ཁྲིད་རོགས་གྱིས་སྐུ་མཁྱེན་ཟེར་འདུག་སེ་ལབ་ད། ད་དེ་འདྲས་ལབ་དུས་ངང་པ་གཉིས་ཀྱིས་ཨ་ནི་ང་ཚོས་ཁྱེད་རང་ག་འདྲས་སེ་ཁྲིད་འོ་རེད། ད་ཐབས་ཤེས་འདྲ་བོ་མི་འདུག་ཨ། ཨ་ནི་ཁྱེད་རང་གིས་ཨ་ནི་བསམ་བློ་བཏང་བྱས་ཐབས་ཤེས་ཅིག་ལྟོས་དང་ཟེར་ལབ་ད། ཨ་ནི་དེ་ནས་ངང་པ་གཉིས་ཀ་འདུག་སེ་འཕུར་ནས་འགྲོ་ད། འཕུར་ནས་ཕྱིན་པ་དང་རུས་སྦལ་གྱིས་ད་ཡིན་ན་ང་ཤི་ཡས་མ་གཏོགས་པའི་ཐབས་ཤེས་གང་ཡང་མི་འདུག་བསམ་བྱས་ཨ་ནི་ཁོ་དཔེ་མཆི་མ་ངུས་ནས་རུ་མཆི་མ་ཁྲོམ་ཁྲོམ་དུ་འདུག་སེ་བཞུར་བྱས། ཁོ་འདུག་སེ་བསྡད་ད། འདུག་སེ་བསྡད་དུས་ཙམ་པ་ཨ་ནི་རུས་སྦལ་གྱི་ངུ་སྐད་དེ་ཨ་ནི་ངང་པ་གཉིས་ཀྱིས་གོ་བྱས། ངང་པ་གཉིས་ཀྱིས་གོ་དུས་ད་ངང་པ་གཉིས་ཀྱིས་ཨ་ནི་དཔེ་བློས་མ་བཟོད་པ་བྱས་བྱས་དཔེ་སྙིང་རྗེ་སྐྱེས་བྱས། ཡང་བསྐྱར་ཨ་ནི་རུས་སྦལ་ཡོད་ས་ལ་ཚུར་འཕུར་ནས་ཡོང་ད། དེ་འདྲས་ཡོང་བའི་སྐབས་ལ་ཨ་ནི་ད་ང་རང་གཉིས་ཀྱིས་ཁྱེད་རང་ལ་རོགས་པ་མ་བྱས་པ་མ་རེད། ཡིན་ན་ཡང་ད་བྱེད་ཐབས་བྲལ་ཤག་བྱས་ཙང་དེ་འདྲས་ད་ག་འདྲས་སེ་བྱེད་དགོས་རེད་ཟེར་ཁོ་ལ་འདུག་སེ་སེམས་གསོ་བྱས་ད། སེམས་གསོ་བྱེད་དུས་ད་ནི་ངང་པའི་སྐད་ཆ་དེ་དཔེ་གོ་བ་དང་རུས་སྦལ་གྱིས། ད་དེ་འདྲས་ཀྱི་བློ་ཅིག་ང་ལ་ཡོད། ཐབས་ཤེས་ཅིག་ང་ལ་ཡོད། ངས་ཤིང་རིང་པོ་ཅིག་འཁྱེར་ཡོང་གི་ཡིན། ཨ་ནི་ཁྱེད་རང་ང་ཨ་ནི་ཤིང་འདི་གི་དཀྱིལ་ལ་འདུག་སེ་སོ་རྒྱག་གི་ཡིན། ཨ་ནི་ཁྱེད་རང་གཉིས་ཀྱིས་ག་རེ་ཤིང་གི་རྩེ་མོ་གཉིས་ནས་འདུག་སེ་བཟུང་ནས་ཨ་ནི་གནམ་ལ་འཕུར་ཕྱིན་པ་ཡིན་ན་ཨ་ནི་འཕུར་ཐུབ་ཀྱི་རེད་འདུག་སེ་ལབ་ད། ཨ་ནི་ངང་པ་གཉིས་ཀྱིས་རུས་སྦལ་ལ་ཨོ་ཐབས་ཤེས་འདི་དངོས་གནས་ཡག་པོ་འདུག་ཡིན་ན་ལས་ཁྱེད་རང་གིས་གཅིག་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་རེད་ད། གང་ཡིན་ཟེར་ན་ཁྱེད་རང་གིས་སྐད་ཆ་ཅི་ཡང་བཤད་ཡས་ཡོད་མ་རེད་ད། ཁ་ནས་སྐད་ཆ་མ་བཤད་པ་བྱས་བྱས་ཁ་བཙུམ་ནས་བསྡད་དགོས་རེད་ད་འདུག་སེ་ལབ་ད། འདུག་སེ་ལབ་ནས་ད་ཁོ་རང་ཚོ་གསུམ་གྲོས་བསྡུར་བྱས་བྱས་ཨ་ནི་ངང་པ་གཉིས་ཀྱིས་རུས་སྦལ་ད་འདུག་སེ་ཐབས་ཤེས་ད་ག་རང་བཏང་བྱས་ཨ་ནི་གནམ་ལ་འདུག་སེ་འཁྱེར་ནས་ཕྱིན་ད། ད་ཁོ་ཚོ་གི་འདུག་སེ་ཕྱིན་འགྲོ་དུས་ད་ས་ཆ་སྐྱིད་པོ་སྐྱིད་པོ་དེ་འདྲས་ལ་ཨ་ནི་ཁོ་ཚོ་སྤང་ཡོད་ས་དང་ཨ་ནི་ཆུ་མིག་ཡོད་ས་དེ་འདྲས་ལ་ད་འདུག་སེ་ཕར་འཕུར་ནས་འགྲོ་གི་འདུག་ད་དེ་འདྲས་སེ་འགྲོ་བཞིན་པའི་སྐབས་ཤིག་ལ་ག་བྱས་རེད། ད་ཡུན་ཏན་ཞིག་ལ་སླེབས་རེད་ཁོ་ཚོ། ད་དེ་འདྲས་གྲོང་གསེབ་འདྲ་བོ་ཅིག་ལ་སླེབས་བྱས་ར། ཨ་ནི་རུས་སྦལ་དེ་ངང་པ་གཉིས་ཀྱིས་འདུག་སེ་འཁྱེར་འགྲོ་བ་མཐོང་དུས། ད་བ་ནས་གྲོང་མི་དེ་ཚོ་ཚང་མ་གིས་མཛུབ་མོ་ཡར་འདུག་སེ་བཙུགས་བྱས་ལབ་ཀྱི་ཡོད་རེད། ཨ་ཙི་ངང་པ་གཉིས་དེ་སྤྱང་ང་ལ་ལྟོས་དང་ཟེར། དེ་ངང་པ་གཉིས་དེ་གིས་ཨ་ནི་དཔེ་ཐབས་ཤེས་དེ་འདྲས་བཏང་བྱས་ཨ་ནི་རུས་སྦལ་འཁྱེར་འགྲོ་གི་འདུག་ཡིན་མདོག་ཁ་ལ། ད་ཁོ་ཚོས་ཀྱིས་དེ་འདྲས་ སྐད་ཆ་ལབ་བསྡད་པ་དེ། སུས་ཀྱིས་གོ་རེད། ད་ཁོང་ཚོ་དེ་འདྲ་གོ་དུས་ཙམ་པ་རུས་སྦལ་དེ་དཔེ་སེམས་ལ་དཔེ་འདི་བྱས་བྱས་ང་ཡི་ང་རྒྱལ་ལབ་ར་ད་དེ་འདྲས་ཅིག་ལངས་བྱས་ར། ཨ་ནི། དེ་འདྲས་བྱས་བྱས་ཁོ་ཁ་ལ་གཟབ་ར་རྒྱག་ད་ཡིན་ན་ལས་སྐད་ཆ་རང་ད་བཤད་མི་འདུག་ད་ཡང་སང་ཉིན་ད་ཁོ་ཚོ་ཡང་དེ་འདྲས་འཕུར་འགྲོ་དུས་ཙམ་པ་རྩྭ་ཐང་ཅིག་སྒང་ལ་སླེབས། ད་རྩྭ་ཐང་ཅིག་སྒང་ལ་སླེབས་དུས་འོག་ལ་ག་རེ་ཡོད་རེད། ཨ་ནི། རྫི་བོ་འདྲ། རྫི་བོ་ལབ་ན་ད་ང་ཚོ་གི་ལུག་དང་བ་ཕྱུགས་དང་དེ་འདྲའི་འཚོ་མཁན་གྱི་ལུག་རྫི་བོ་ཞིག་རྫི་བོ་འདྲ་མཐོང་ད། ད་རྫི་བོ་དེ་གིས་ཨ་ནི་དཔེ་མཛུབ་མོ་འདུག་སེ་ཡར་གནམ་ལ་བསྟན་བྱས། ཨ་ཙི་ཙི་ངང་པ་གཉིས་ཀྱིས་རུས་སྦལ་ཁྱེར་ཚུལ་ནི་ཨ་ནི་དཔེ་ཡག་ལ་དེ་འདྲའི་གི་ཨ་ནི་དཔེ་ཐབས་ཤེས་ཡག་པོ་ཞེ་པོ་ཅིག་བཏང་ཤག་ཟེར་ལབ་དུས། ཨ་ནི་རུས་སྦལ་གྱི་སེམས་ལ་དཔེ། བློ་རིག་འདི་ང་རང་རང་གིས་བཏོན་པ་ཡིན། ཨ་ནི་ངང་པ་གཉིས་ཀྱིས་བཏོན་པ་མ་རེད། བྱས་ཙང་འདི་ཁོ་ཚོས་ཀྱིས་ཤེས་བྱས་ཁོ་ཚོས་ཀྱིས་ཤེས་པ་བྱེད་དགོས་འདུག་ཁོ་རང་དེ་འདྲས་སེ་བསམ་བློ་འཁོར་ད། དེ་འདྲས་ཀྱི་བསམ་བློ་འཁོར་དུས་ཙང་། ད་ཁོ་ཡི་དེ་རུས་སྦལ་དེ་གིས་ག་རེ་བྱས་རེད། ངག་ནས་ཤོར་རེད་ད། བློ་རིག་འདི་ཨ་ནི་ངང་པ་གཉིས་ཀྱི་མ་རེད། བློ་རིག་འདི་ཨ་ནི་ངས་བཏོན་པ་ཡིན། དེ་འདྲས་སེ་ཁོས་ཁ་ནས་ཚིག་ཤོར་བ་དང་ག་བྱས་རེད། ཨ་ནི་ཤིང་ཏོག་འདི་རུས་སྦལ་གྱི་ཁ་ཤོར་ར། རུས་སྦལ་གྱི་ཁ་ཤོར་ནས་ཨ་ནི་ག་རེ་བྱས་རེད། བར་སྣང་ལ་མར་འདུག་སེ་མར་ལྷུང་ད། འདུག་སེ་མར་ལྷུང་ནས་ཨ་རུས་སྦལ་མ་ཡི་ས་སྒང་ལ་མར་བརྡབས་ད། བརྡབས་པ་དང་། ཨ་ཁོ་ག་རེ་བྱས་རེད། ཨ་ནི་རྦད་དེ་ཁོ་རང་མ་ཡི་ས་སྟེང་སྒང་ལ་ལྷུང་ནས་ཨ་ཁོ་ཤི་འདུག་ཨ་ཁོས་ཀྱི་སྨོན་ལམ་བཏབ་བྱས། ད་ང་ལ་རྦད་ས་འཇམ་ས་ཅིག་དང་བདེ་ས་ཅིག་ལ་ལྷུང་བར་ཤོག་སྨོན་ལམ་རྒྱག་གི་རྒྱག་གི་ལ་ཨ་ནི་ཁོ་རང་ཡིན་རྦད་དེ་ས་སྒང་ལ་མར་ཟགས་ནས་ཨ་མཐའ་མ་དེ་རུས་སྦལ་ཤི་འདུག་ད་འོ་དེ་ནང་བཞིན་རེད། ད་ང་ཚོས་ཀྱི་ག་རེ་བྱེད་པ་རེད། ད་སོ་སོའི་གི་རློམ་སེམས་ཞེ་པོ་བྱེད་རྒྱུ་ཡོད་མ་རེད་ལབ་ཡས་དེ་ལས། ད་སྒྲུང་འདི་གི་ནང་ལ་ག་རེ་བསྟན་གྱི་ཡོད་ན། རློམ་སེམས་ཞེ་པོ་བྱེད་པ་ཡིན་ན་སོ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 ་ཕམ་གྱི་རེད་ལབ་ཡས་བྱེད་ཡ། འོ་དེ་བསྟན་གྱི་ཡོད་རེད།